ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨ་རིའི་བོད་དོན་ཆེད་དམིགས་བསལ་སྐུ་ཚབ་ཏུ་དྲུང་ཆེའི་གནས་རིམ་གསུམ་པ་ཨན་ཌར་སེ་ཀེ་ཊི་རི་ལྕམ་ཨུ་ཛི་ར་ཛེ་ཡ་ལགས་བསྐོ་གཞག་གསལ་བསྒྲགས་གནང་བར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དགའ་བསུ་ཞུས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་ལ་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་བར་ཐུགས་རྗེ་ཆེ་ཞེས་ཊུའི་ཊར་དྲ་རྒྱའི་ཐོག་ནས་ཞུས་ཡོད་ཅིང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་དང་ལྷན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་དོན་དམ་གྱི་ཡར་རྒྱས་གཏོང་རྒྱུ་དང་། དབུ་མའི་ཐབས་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་རྒྱུའི་ཆེད་མཉམ་ལས་གནང་རྒྱུའི་འདུན་པ་བཅང་གི་ཡོད་ཅེས་གསུངས་ཡོད་པ་རེད། ཕྱོགས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། དམིགས་བསལ་སྐུ་ཚབ་ངོས་ནས་གཙོ་བོ་བོད་རྒྱ་འབྲེལ་མོལ་གྱི་གནས་བབ་ལ་བསྐྱར་ཞིབ་དང་འབྲེལ་ནས་ཐབས་ཇུས་འདོན་རྒྱུ་གནད་འགག་ཅིག་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འབྲེལ་མོལ་ཐོག་ཆ་བཞག་པ་ཡིན་ན་རྒྱ་ནག་མཉམ་དུ་འབྲེལ་མོལ་དེ་2010ལོ་ནས་ད་ལྟ་བྱུང་ཡོད་མ་རེད། ད་དེ་ཚོའི་རྒྱབ་ལྗོངས་ཁོ་རང་ཚོ་གཟིགས་གནང་བྱས། དེ་ལ་དཔག་པའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་གཙོ་བོ་དེ་བོད་དཀའ་རྙོག་དེ་འབྲེལ་མོལ་ཐོག་ནས་སེལ་ཐུབ་ཡ་ལ་རམ་འདེགས་ཞུ་ཡ་དེ་རེད། ད་དེའི་ཐོག་ལ་ཁོ་རང་ཚོ་དགོངས་པ་བཞེས་དགོས་བསམ་གྱི་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུངས་པ་ལྟར་ན། ཊམ་སྲིད་གཞུང་གི་སྐབས་སུ་བསྐོ་གཞག་བྱས་པའི་བོད་དོན་དམིགས་བསལ་སྐུ་ཚབ་ཀྱི་གོ་གནས་དང་བསྡུར་བ་ཡིན་ན། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་རེ་བ་སྐྱོན་སའི་ཆ་རྐྱེན་མང་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོའི་རེ་བ་ལ་ཡ་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་ཡ་དང་མཉམ་དུ་ཨ་ནི་གཅིག་གི་ད་བོད་རྒྱ་ཞི་མོལ་སྒང་ལ་ཡ་ཨ་རིའི་སྲིད་གཞུང་ནས་མཐུན་འགྱུར་དང་ད་རོགས་རམ་གནང་ཡ་ཅིག་ཡོད་རེད་པ། དེ་ཡ་ད་འདི་ཤུགས་རྒྱག་ཡ་གཙོ་བོ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་བ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་སྤྱི་ཟླ་12ཀྱི་ཚེས་20ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་གནས་རིམ་གསུམ་པའི་གོ་གནས་ཨན་ཌར་སེ་ཀེ་ཊི་རིའམ་ཟུང་འབྲེལ་དྲུང་ཆེ་ལྕམ་ཨུ་ཛི་ར་ཛེ་ཡ་ལགས་སུ་བསྐོ་གཞག་གནང་རྒྱུར་གསལ་བསྒྲགས་གནང་ཡོད་ཅིང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་ཀྱིས་ཨ་མི་རི་ཀའི་གཞུང་གི་བོད་དོན་ཐད་སྲིད་བྱུས་དང་ཐབས་བྱུས། ལས་འཆར་སྒྲིག་ཕྱོགས་ཐད་འབྲེལ་མཐུད་ཀྱི་ཕྱག་ལས་གནང་རྒྱུ་དང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2020ཐོག་ལ་ཤུགས་སྣོན་བསྐྱོན་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་ཀྱི་སྐུ་ཚབ། ཡང་ན་མང་གཙོའི་ལམ་ནས་འོས་འདེམས་ཞུས་པའི་བོད་མིའི་འགོ་ཁྲིད་རྣམས་དང་ལྷན། སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་གནད་དོན་སེལ་ཐབས་སུ་དོན་དམ་གྱི་གྲོས་མོལ་ཡོང་ཐབས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཕྱོགས་སྒྲིག་ཞུས་པ་ཡིན།